ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཚང་མ་ལ་ལུས་ཁམས་བདེ་ཐང་སྐོར་གྱི་ཤེས་བྱ་མདོར་བསྡུས་ཅིག་ཤོད་ཀྱི་ཡོད། དེ་གསལ་བཤད་ཅིག་ཤོད་ཀྱི་ཡོད། མ་གཞི་ལུས་ཁམས་བདེ་ཐང་གི་ད་ཡན་ལག་ཡག་ཤོས་འདྲ་པོ་དེ་ལུས་སྦྱོང་དེ་རེད། ལུས་སྦྱོང་ཟེར་ན་རྒྱ་སྐད་ཟེར་ན་ཡུ་ཅག་ཟེར་གི་འདུག་བ། ད་རྒྱ་སྐད་ཟེར་ན་ཙུའེ་ཅག་དེ་པའོ་ཅན་ཡི་ཞའོ་ཇུ་ཟེར་ཡུ་ཅག་བོད་ཀྱི་ང་ཚོ་རྩ་རླུང་འཁྲུལ་འཁོར་ཟེར་རྒྱུ་དེ། ཚེ་རིང་བ་བྱེད་པ་ནད་མེད་པ་བྱེད་པའི་གི་ཐབས་ཤེས་ཡག་ཤོས་ཅིག་འདི་རེད་དྲན། ངས་སྔོན་མ་ནས་འབོད་སྐུལ་ཞུས་བསྡད་ཀྱི་ཡོད། ད་དེང་སང་རྒྱ་བོད་ཕྱི་རྒྱལ་ཚང་མ་གི་ད་རྒྱ་སྐད་ཡུ་ཅག་འཁྲུལ་འཁོར་འདི་ལ་དཔེ་དོ་སྣང་བྱེད་ཀྱི་འདུག་འདི་དཔེ་གལ་ཆེན་པོ་རེད། འདི་དཔེ་ཡག་པོ་རེད། འདི་དངོས་གནས་བྱས་ན་ངེད་ཀྱི་རེ་བ་འདྲ་པོ་དེ་ཡོངས་སུ་གྲུབ་པ་རེད་ཟེར་ལ་དེ་ཞུ་གི་ཡོད། ཉེ་ཆར་ཡང་ད་ང་ལ་ཅིག་ལྐོག་བཤད་བཟོ་མཁན་དེ་ཚོ་གིས་ཐུབ་བསྟན་ཕུན་ཚོགས་ཀྱི་ཡུ་ཅག་ཆོས་ལུགས་རེད་སྡུག་པོ་རེད་ཟེར་ཅིག་ཟེར་གི་འདུག་ཟེར་ཡ་ཅིག་བཤད་གི་ཡོད་པ་འདྲ། དེ་འདྲ་ཅིག་ངས་གོ་བྱུང་། ད་དེ་དཀྲོག་གཏམ་རེད། དངོས་གནས་བྱས་ན་ཡུ་ཅག་རྩ་རླུང་འཁྲུལ་འཁོར་དེ་ང་ཚོ་གསོ་བ་རིག་པ་གི་ཁོངས་སུ་བྱས། མི་མང་གི་བདེ་ཐང་གི་ཆེད་དུ་ལ་འདི་བེད་སྤྱོད་གཏོང་དགོས་ཀྱི་འདུག་ཟེར་འབོད་སྐུལ་བྱེད་སྔ་ཤོས་དེ་ང་ཡིན། སྔོན་མ་ཡིན་ན་ང་ཚོ་བོད་ལ་དེ་ཡོད་རེད། བོད་ཀྱི་རྩ་རླུང་འཁྲུལ་འཁོར་གྱི་སྦྱོང་བརྡར་འདི་དང་པོ་དབང་ཞུ་ལུང་ཞུ་མཚམས་བསྡད་བསྙེན་སྒྲུབ་བྱས། ལོ་གསུམ་ཟླ་གསུམ་འདྲ་པོ་བསྡད་ལ་དེ་མཚམས་བསྡད་ན་མ་གཏོགས། དེ་ལས་རྩ་རླུང་འཁྲུལ་འཁོར་དེ་སླ་ལེ་མ་རེད། མ་སླ་ན་ཁོ་ལ་སྦྱོང་ཆོག་ལེ་མ་རེད། འོ་དེ་སྦྱོང་དགོས་ན་གསང་སྔགས་ཁྲམ་ཁྲམ་རེད་འགྲོ་རེད་ཟེར་གསང་རྒྱ་དཔེ་མ་སྲིད་པ་དམ་པོ་ཅིག་བཟོ་གི་ཡོད་རེད། ཨ་ནི་ཞུ་གི་དྲན་ན་ད་ནི་ངས་བསམ་པ་ཡག་པོ་ཅིག་མ་རེད། འདི་བསམ་ངན་ཅིག་རེད་དྲན་བྱུང་། དེ་དེང་སང་ཕྱི་རྒྱལ་གྱི་སྦྱོང་གི་ཡོད་རེད། རྒྱ་གར་གྱི་སྦྱོང་གི་ཡོད་རེད། རྒྱ་གི་སྦྱོང་གི་ཡོད་རེད། དེ་བྱས་ཏེ་བོད་ཀྱི་སྦྱོང་མི་ཆོག་གི་མི་འདུག་བ། འདི་ལུས་པོ་ལ་དཔེ་ཕན་ཐོགས་པོ་ཡོད་རེད། ཨ་ནི་ངས་1990་གི་ལོ་ནང་ནས་ད་རྩ་རླུང་འཁྲུལ་འཁོར་དེ་གསང་སྔགས་བྱེད་ཀྱི་མི་འདུག་བོད་ཀྱི་གསོ་བ་རིག་པ་གི་ཁོངས་སུ་བཞག་གི་འདུག་ཟེར་ལ་འབོད་སྐུལ་དང་པོ་ཞུ་མཁན་འདྲ་པོ་དེ་ང་ཡིན། བྱས་ན་ངས་དཔེ་འདི་རྒྱལ་ཚབ་དཔལ་འབྱོར་དོན་གྲུབ་ཀྱི་རྩ་རླུང་འཁྲུལ་འཁོར་དེ་1996་ལོ་ལ་ཚུར་བསྒྲིགས་ཕྱོགས་བསྒྲིགས་བྱས་ནས། ཨ་ནི་དེའི་སྟེང་ལ་ཨ་ནི་དཔེ་རིས་འཁྲུལ་འཁོར་གྱི་དཔེ་རིས་དེ་ཚོ་ཚང་མ་ཚུར་བཤུས། འདི་ཚང་མ་དེ་རྒྱ་ལ་འདི་འཁྲུལ་འཁོར་པར་དེ་དེ་དུས་དང་ལ་གློག་ཀླད་ཡོད་ལ་མ་རེད། དེ་གཞན་ནས་ཀྱི་པར་བསྒྲིགས་བསྡད་ཟེར་དེ་བསྒྲིགས་སི་ཁྲོན་མིན་ཀྲུའུ་ཁྲུའུ་པན་ས་གི་པར་བརྒྱབ་པ་རེད། 1995་ལོ་ལ་ངས་92་ལོ་ལ་འདི་བསྒྲིགས་པ་ཡིན། རྩ་རླུང་འཁྲུལ་འཁོར་ད་གསང་བ་གི་ཡིག་ཆ་ཚང་མ་དེ་དེ་རེད། ཡིན་ན་སྐབས་དེ་དུས་ལ་ངའི་ཕ་ཡུལ་ད་སྡེ་དགེ་ལུང་པ་ཡོད་དེ་ཁོ་ཚོ་གྲུབ་མཐའ་ཁག་ཅིག་གི་བླ་མ་དེ་ཚོ་གིས་ད་ཐུབ་བསྟན་ཕུན་ཚོགས་ཀྱི་གསང་སྔགས་ཁྲམ་ཁྲམ་བཤད་ག་ད་ཡང་ཀྱི་དམ་ཉམས་རེད་ཟེར་ལ་དེ་འདྲ་བཤད་མཁན་འདུག་ཟེར་དེ་དུས་ནས་བཤད་བྱུང་། ང་དེ་དུས་ནས་མ་རྩ་དམ་ཉམས་ཀྱི་ལྟ་ལོག་དེ་ཅིག་བཤད་བསྡད་ཀྱི་ཡོད་ས་རེད། ང་དེ་བཟོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་92་ལོ་ལ་ཨ་ནི་ང་ཕ་ཡུལ་ལ་ཡར་འགྲོ་མ་ཐུབ་པ་རེད། ད་ང་ཕྱི་ནང་གི་གནས་སུ་ཅིག་གི་དོན་དག་ལ་ཨ་ནི་དབྱར་ཁ་གུང་སེང་སྐབས་ལ་པེ་ཅིན་ལ་བསྡད་བསྡད་པ་ཡིན། ང་དེ་དུས་མགོ་ན་ལ་རྩ་གཅིག་ལ་ནད་ཅིག་ཕོག་ལ། ཨ་ནི་ཕྱི་རྒྱལ་གྱི་སྨན། བོད་སྨན་ཀྲུང་ཡའོ་ག་རེ་ཐུག་ན་ཕན་མ་ཐོགས། ཚུགས་ས་ཚུགས་ཀྱི་མ་རེད། མགོ་ཧ་ལམ་མ་ཟིན་ན་ཅི་ཡག་ལྕགས་འོང་འདུག་ན་ལྗིད་མོ་ཆགས་ལ་མི་ཧ་ལམ་གཟའ་རུ་ཆགས་འདྲ་ཆགས་འདྲ་འདྲ་པོ་ཅིག་ཆགས་སོང་། ཨ་ནི་ཉི་མ་གཅིག་དབྱར་ཁ་གུང་སེང་སྐབས་ལ་ལས་ཀ་གཞན་གང་ཡང་མི་འདུག་ང་ཀྲུང་དབྱང་མི་རིགས་སློབ་གྲྭ་གི་ར་བ་ནང་དུ་ལ་འདུག་ལ་རླུང་བཟུང་བསྡད་པ་ཡིན། རླུང་ཏོག་ཙམ་ཤེས་ཀྱི་ཡོད། བྱས་ཙང་རྩ་རླུང་འཁྲུལ་འཁོར་དེ་ཏོག་ཙམ་ཅུང་གཅིག་བསྡད་པ་ཡིན། བསྡད་བསྡད་པ་ཡིན། ཨ་ནི་དེ་ནང་ལ་རྡོ་གི་པར་གདན་ཅིག་ཡོད་རེད། དེའི་སྟེང་ལ་འདུག་རླུང་འདྲ་པོ་ཅིག་བཟུང་གཅིག་བསྡད་བསྡད་པ་ཡིན། སྐོར་གཅིག་མགོ་གི་རྩ་དེ་ཡང་སིང་སིང་བྱས་ལ་བ་ལུང་ཅིག་བཟུང་བསྡད་བསྡད་དུས་མགོ་རླུང་དེ་མགོ་གི་ནད་དེ་ཚང་མ་ཡང་སིང་ངེ་མེད་པ་འདྲ་པོ་ཅིག་སོང་སོང་། ད་ངས་རླུང་དེ་ཕར་གཏོང་ཚར་དུས་ཡང་ང་འདི་ནད་དེ་ཚུར་ཡོང་གི་རེད་ནས། ད་འདི་སྐྱིད་པོ་དཔེ་མ་སྲིད་པ་ཅིག་བྱུང་དྲན། ཅིག་མ་གཏོང་འདོད་མེད་པ་འདྲ་པོ་ཅིག་ཆགས་ལ་མུ་མཐུད་ལ་ཅིག་བསྡད་པ་ཡིན། ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་བསྡད་ཐུབ་ཡོད་ས་ཡོད། དེ་འདྲ་ཅིག་ན་འོང་རླུང་ཕར་མི་གཏོང་རང་གཏོང་རེད་པ། རླུང་ཕར་གཏོང་ཡོང་དུས་མགོ་གི་ན་ཚ་དྲག་ཚར་ཆགས། དེ་ནས་ང་ཡིད་འདྲ་པོ་ཅིག་མ་ཆེས་ལ་ད་རུང་ལ་ད་དེ་ཚུར་ཡོང་གི་རེད་འདྲ་པོ་དྲན། ད་དེ་ནས་བཟུང་གི་ངའི་མགོ་དེ་ཡང་སིང་སིང་ཆགས་པ་རེད། དམྱལ་བ་གི་རྩ་རྩ་དེ། དེ་ནས་ངས་དྲན་ཤོག་ད་ངས་ནི་ང་ཚོ་བསམ་པ་ངན་པ་རེད་ག་གསང་སྔགས་རེད་དབང་ཞུ་གི་རེད་ལུང་ཞུ་གི་རེད་ཟེར་མི་ལབ་བསྡད་ཀྱི་དེ་བསམ་པ་ངན་པ་རེད་ག་མ་གཏོགས་འདི་གསོ་བ་རིག་པ་རེད་འདུག་དྲན་ནས་རྒྱལ་ཚབ་དཔལ་འབྱོར་དོན་གྲུབ་ཀྱི་ཨ་ནི་ཆོས་དྲུག་གི་འགྲེལ་བཤད་དེ་དཔེ་ཆ་དེ་ལ་དེ་ངས་ཨ་ནི་དཔེ་རིས་དང་ཐམས་ཅད་དེ་འདུག་ལ། ཞུ་ལི་ཧྭ་ངེད་གཉིས་ཀྱིས་འདི་དཔེ་ཆ་འདི་བཟོས་སི་ཁྲོན་ཁྲུའུ་པན་ཧྲེ་ལ་སྤྲད་དུས་སི་ཁྲོན་ཁྲུའུ་པན་ཧྲེ་གིས་པར་བརྒྱབ་པ་རེད། ཡིན་ནའང་དེ་དུས་སྐབས་ལ་གློག་ཀླད་ཡོད་མ་རེད། གློག་ཀླད་ཀྱི་པར་མ་མ་རེད་འདི། འོ་དེ་རེད། དེ་ནས་ཨ་ནི་ངས་དེའི་སྐབས་ལ་ཤུགས་ཆེན་པོ་དེ་ལབ་ཕོད་ཀྱི་ཡོད་མ་རེད་དེ། ད་འདི་གསང་སྔགས་ཀྱི་ཆོས་ལུགས་ཀྱི་གྲལ་ལ་དགག་གི་མི་འདུག་གསོ་རིག་གྲལ་ལ་དགག་གི་འདུག་ཟེར་ལ། ཨ་ནི་གང་ལ་གང་འཚམ་གྱི་འབད་དགོས་ཀྱི་ཁུལ་དེ་ང་94ལོ་ལ་དབྱིན་ཇི་ལ་ཕྱིན་པ་རེད། ཨ་དཀོན་སྤྲུལ་སྐུ་གི་ཆོས་ཚོགས་ནང་ལ་སོང་། དབྱིན་ཇི་གི་སློབ་མ་མཁན་པོ་ཚེ་རྣམ་ཡང་ཕེབས་པ་རེད། དབྱིན་ཇི་གསོ་རིག་སྦྱོང་མཁན་དེ་འདྲ་40་50ཅིག་ཡོད་རེད། འོ་དེ་དུས་ཚེ་རྣམ་ཆེན་མོ་ཡོད་རེད། བྱས་ཙང་ཨ་ནི་ངས་ཁོ་ཚོ་སློབ་ཚན་ཁྲིད་འདུག་དུས། འོ་ད་ཕྱི་རྒྱལ་དེ་ཡོང་དེ་དཔེ་དགའ་པོ་ཡོད་ལ་རེད། ལུས་སྦྱོང་བྱེད་ཡ་དེ་ཅི་དུས་ཁོ་ཚོ་ལ་ངས་དེའི་སྐོར་དེ་སློབ་ཁྲིད་བྱས་ནས། ད་ངས་དེ་དུས་དང་ལ་ལུས་རྩལ་ཡུལ་གྱར་རེད་བ། རྩ་རླུང་འཕྲུལ་འཁོར་ཡུལ་གྱར་གྱི་སྐོར་ལ་རིག་པའི་གཞུང་ལུགས་ཀྱི་སྐོར་ལ་ཆ་ཚང་ཅིག་ངས་ཁོ་ཚོ་ལ་བཤད་བཤད་དེ་ཨ་ནི་བྲིས་པ་རེད། ང་རང་གིས་ཡང་དེ་ལ་ཁ་བདེ་པོ་བྱས་ཁ་གསལ་པོ་བྱས་བྲིས། རྒྱལ་ཚབ་པཎ་ཆེན་དོན་གྲུབ་ཀྱི་གསུང་ལ་གཞི་བཞག་ཨ་ནི་ཆོས་སྒྲུབ་དཔལ་སྤུངས་སྒྲུབ་ཁང་གི་སྒྲུབ་ལག་ནང་གི་བེད་སྤྱོད་གཏོང་རྒྱུ་གི་དཔེ་ཆ་དེ་ཚོ་སུས་བེད་སྤྱོད་གཏོང་ལ་འདིའི་ནང་ལ་ཆ་ཚང་ཅིག་བཟོས་ན་ངས་ཕྱི་རྒྱལ་མི་དེ་ཚོ་བཀླགས། དེ་ཚུར་ཡོང་ནས་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གི་འདི་ཨ་ནི་1997ལོ་ལ་པར་བརྒྱབ་པ་རེད། འོ། ལོ་25 26ཧ་ལམ་30ཉེ་བ་ཟེར་ཡ་རེད། དེའི་སྐབས་ན་ཡུལ་གྱར་དེ་ཆོས་ལུགས་མ་རེད། ཡུལ་གྱར་དེ་ཚན་རིག་རེད། ཡུལ་གྱར་དེ་གསོ་བ་རིག་པ་རེད། ཡུལ་གྱར་ཡི་གེ་སུ་སུ་ཡུ་སི་ཡི་ཤུ། སུ་ཡུ་སི་ཁོ་ཤུ། བུ་སི་ཙོང་ཇོ། ལ་25年前我在后羿一直在争取把它宗教那个常识里面提出来。 འོ་དེ་བྱས་ནས་ཨ་ནི་ང་ཚོ་དཔེ་ཆ་དེ་出版བྱས་པ་རེད། བྱས་ནས་དེ་ནས་ངས་འབོད་སྐུལ་ཤུགས་ཆེན་པོ་ཅིག་བཟོས་པ་རེད། ད་ང་ཚོས་བསམ་པ་ནག་པོ་རེད་ཤག་མ་གཏོགས་ལ་ཨ་ནི་ད་ལྟ་རྩ་རླུང་འཕྲུལ་འཁོར་དེ་ལུས་པོ་ལ་ཕན་པོ་འདུག་ཟེར་ནས། དེ་ནས་ང་ཨི་ཊ་ལི་ལ་ཕྱིན་པ་རེད། སུ་པེན་ལ་ཕྱིན་པ་རེད། ཨ་མི་རི་ཀ་ལ་ཕྱིན་པ་རེད། ག་ས་ག་ལ་བོད་ཀྱི་གསོ་བ་རིག་པ་སློབ་ཚན་ཞིག་ཁྲིད་དུས་དེའི་གི་སྐོར་ལ་ཡུལ་གྱར་གྱི་སྐོར་ལ་སློབ་ཚན་མེད་ས་ཅི་ཡང་ཡོད་མ་རེད། ཁོ་ཚོ་དཔེ་དགའ་པོ་ཞིག་རེད། ཡིན་ན་ངས་དེ་ལས་རིག་པའི་གཞུང་ལུགས་མ་གཏོགས་ལག་ལེན་གྱི་སྟེང་ལ་འཕྲུལ་འཁོར་འཕར་ཐུབ་ཀྱི་ཡོད་མ་རེད། འཕྲུལ་འཁོར་རྒྱག་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཁོ་ཚོ་ལ་རིག་པའི་གཞུང་ལུགས་དེའི་སྐོར་ལ་ལས་དཔེ་རིས་རྐྱང་རྐྱང་སྐོར་ལ་ལས་ད་དཔེ་རིས་རྐྱང་རྐྱང་དེ་བཞག་ཡོད། དེ་ལས་ད་ལྟ་ངེད་ཀྱི་རྩོམ་ཡིག་ཕྱོགས་བསྒྲིགས་དེ་26ཅིག་ཡོད། དེའི་ནང་དེབ་བཅུ་པ་དེ་བོད་ཀྱི་གསོ་བ་རིག་པ་སྐོར་ཆེན་པོ་བྱས། དེའི་ནང་ལ་ད་ལྟ་རིང་འཚོ་ཚེ་ཡི་བཅུད་ལེན་གྱི་ལེའུ་དེའི་ནང་ལ་དེ་འཕྲུལ་འཁོར་དེ་ཆ་ཚང་དགོས་ཡོད། ད་ལྟ་འདི་འདྲ་པོ་ཅིག་ན་ནཱ་རོ་ཆོས་དྲུག་ནཱ་རོ་ཆོས་དྲུག་གི་དཔེ་རིས་རེད། ད་ལྟ་ངས་ད་ལྟ་འདིའི་ནང་ལ་དཔེ་ཆ་ངེད་ཀྱི་གསོ་རིག་དཔེ་ཆ་དཔེ་བཅུ་པ་ནང་ལ་དགོས་ཀྱི་དེ། ད་ལྟ་ནུ་གི་ཆོས་དྲུག་ཤོང་པ་བཀའ་བརྒྱུད་ཀྱི་ཉམས་ལེན་བྱེད་ཡ་དཔལ་སྤུངས་རི་ཁྲོད་ཁང་གི་དེའི་གི་དཔེ་ཆ་ཆ་ཚང་ད་ལྟ་ཆད་ལུས་ཅི་ཡང་མེད། དཔེ་ཆ་བརྒྱད་ཨ་ནི་དེའི་གི་དོན་ལ་འཕྲུལ་འཁོར་ཕར་ཐོག་གི་དཔེ་རིས་ཆ་ཚང་དུ་དགོས་ཡོད། ད་ལྟ་ངས་ག་རེ་བྱས་ཡོད་རེད། སྔོན་མ་གསང་སྔགས་ཀྱི་ཆོས་ཡིན་ཟེར་བསྡད་ཀྱི་དེ་ངས་གསོ་བ་རིག་པ་གི་ནང་ལ་ཚུར་རྒྱག་ལ་དཔེ་ཆ་ནང་ལ་དགོས་ལ་དྲིལ་བསྒྲགས་དང་པོ་བཟོ་མཁན་ང་ཡིན། འོ་བྱས་ཙང་ངས་འདི་ཡུལ་གྱར་ཆོས་ལུགས་རེད་ཟེར་གི་མེད། ད་ཀྱི་གོ་བ་འདྲ་མོ་རེད་ད་ནས་མ་གཏོགས་ལ་ཡུལ་གྱར་དེ་དངོས་གནས་ཀྱི་ཚན་རིག་རེད། གསོ་རིག་རེད་ཟེར་བསྡད་ཀྱི་ཡོད། དེ་ནས་ན་ནིང་2018ལོ་ལ། 2018年ལ་糖尿病དང་高血压དང་དེ་ཚོ预防གི常识ཅིག་གི་ནང་ལ་ཡང་ཡང་དེ་བཤད་ལ་པར་རིས་ཉུང་ཉུང་ཅིག་ག་ལ་དྲ་ཐོག་ལ་གཏོང་ཡས། 微信དྲ་ཐོག་ལ་ད་བྱས་ཙང་ཐོག་མཐའ་བར་གསུམ་དུ་ཡུལ་གྱར་དེ་医学རེད། 嘴གྱར་དེ保健医学རེད། 保健医学ནང་ཡག་ཤོས་དེ་ང་ཚོ་ཡུལ་གྱར་རེད་ཟེར་ནས་བོད་རིགས་ནང་ལ་དྲིལ་བསྒྲགས་དང་པོ་བཟོ་མཁན་ང་ཡིན། དཔེར་ན་ངས་1992 93ནས་དྲིལ་བསྒྲགས་བྱས། དྲིལ་བསྒྲགས་བྱས་པ་མ་ཟད་ལ་དཔེ་ཆ་བྲིས། དཔེ་ཆ་བྲིས་པ་དེ་པར་བརྒྱབ་ཚར་བ་རེད། ངས་ཡུལ་གྱར 属于是医学ཡུལ་གྱར 属于是科学ཟེར་སྐད་ཆ་བཤད་དགོས་པ་དེ་出版了25年前就出版了四川美术出版社的དཔེ་ཆ་གཉིས་ཀ་པར་རྒྱག་མཁན། འོ་བྱས་ཙང་ཨ་ནི་ད་ད་ལྟ་ང་ཚོ་དེ་ཚོ་ཀྱི་ལོ་ཆེན་པོ་རེད་འོང་ཟིག་ད་ལྟ་ཚོ་གི་ཡུལ་གྱར་ད་བོད་སྐད་ལ་ཟེར་ན་རྩ་རླུང་འཕྲུལ་འཁོར་ཟེར་ལ་རེད། རྒྱ་སྐད་ཟེར་ན་ཡུལ་གྱར་ཟེར་ལ་རེད། སྔོན་མ་ཡིན་ན་ཕྱི་རྒྱལ་གྱི་སྦྱོང་གི་ཡོད། རྒྱ་གར་གྱི་སྦྱོང་གི་ཡོད་རེད། རྒྱ་གི་སྦྱོང་གི་ཡོད་རེད། ངས་དེ་དུས་ལབ་ཀྱི་ཡོད་ཁོ་ཚོ་ལ། ང་ཚོ་གསང་སྔགས་ཡིན་དགོས་པའི་རྒྱུ་མཚན་ཅི་རེད། གསང་སྔགས་ཡིན་དགོས་པའི་རྒྱུ་མཚན། ཕྱི་རྒྱལ་གྱི་ནི་ཚང་མ་སྦྱོང་ཆོག་ཟེར་གི། རྒྱ་གི་ནི་ཚང་མ་སྦྱོང་ཆོག་ཟེར་གི། ཨ་ནི་ང་ཚོ་བོད་གཅིག་པུ་དེ་གི་དབང་ཐོབ་ལུང་ཐོབ་ཅིག་མང་པོ་ཅིག་མ་བྱས་ན་སྦྱོང་མི་ཆོག་པའི་རྒྱུ་མཚན་ག་རེ་རེད་ཟེར་བླ་མ་དེ་ཚོ་ལ་སྐད་ཆ་དྲི་གི་ཡོད། བྱས་ཙང་ཨ་ནི་ད་དེང་སང་དོ་སྣང་ཞེ་དྲག་བྱེད་མཁན་ཡོད་མ་རེད། ཕྱི་རྒྱལ་ལ་ན་སྔ་ནས་ཨ་ནི་ད་ལྟ་བོད་ཀྱི་ཆོས་ལ་ ཞིབ་འཇུག་བྱེད་མཁན་འདྲ་པོ་དང་བོད་ཀྱི་ཆེས་དགའ་བོ་བྱེད་མཁན་དེ་ཚོ་གིས་ཡུས་ཅཱ་ཟེར་ཡ་དེ་ཁོ་ཚོ་གི་པའོ་ཅན་ཡི་ཤོད་ཅིག་ལ་སྦྱོང་གི་ཡོད་རེད་མ་གཏོགས་ཕྱི་རྒྱལ་གི་ཁོ་ཆོས་རེད་དྲ་ལ་སངས་རྒྱས་གྲུབ་པ་ཐོབ་ཅིག་དྲན་གི་ཡོད་ས་མ་རེད་ཟེར་ཡ་དེ་ཡིན། བྱས་ཙང་ད་ལྟ་ངས་དེ་རིང་ཡང་བསྐྱར་འབོད་སྐུལ་ཞུ་རྒྱུ་ལ་དོན་དག་གཉིས་ཡོད་རེད། དོན་དག་དང་པོ་དེ་ག་རེ་ཟེར་ན། ང་ཚོ་མི་དེ་ལ་ཡུས་ཅཱ་དེ་ཡག་པོ་ཅིག་དཔེར་ན་ནཱ་རོ་ཆོས་དྲུག་ཡོད་རེད། ནི་གི་ཆོས་དྲུག་ཡོད་རེད། གཙོ་བོ་དེ་ནི་གཞན་དག་དེ་ཚོ་གི་ད་རུང་རྙིང་མ་ར་བོན་པོ་ར་ས་སྐྱ་ཁོ་ཚོ་ལ་ས་སྐྱ་དུ་ད་བཀའ་བརྒྱུད་དེ་ཚོ་གཅིག་པ་ཡིན་ས་རེད། དགེ་ལུགས་དེ་ཚོ་དེ་རེད་བ། གསར་མ་རེད་བ། འོ་བོན་པོ་དེ་རྙིང་མ་དེ་ཚོ་ཡང་དེ་ཚོ་འདྲ་པོ་ཡིན་ས་རེད། བྱས་ཙང་དེ་ཚོ་གང་ཡིན་ལྟ་ན། ཆོས་དྲུག་འཁྲུལ་འཁོར་ཅིག་ཡིན་ཚར་ནས་བཟུང་ང་ཚོ་ག་རེ་གཟུགས་པོ་གི་བདེ་ཐང་ལ་དཔེ་ཕན་ཐོགས་ཀྱི་ཡོད་རེད། དེང་སང་གི་སྐད་ཆ་བཤད་པ་ཡིན་ན་增加免疫力། 增加抵抗力། ཨོ། ད་ང་ཚོ་གསོ་བ་རིག་པ་གི་བཤད་སྟངས་བཤད་པ་ཡིན་ན་ལུས་ཀྱི་སྟོབས་དང་གཟི་མདངས་བསྐྱེད་ནས་ཨ་ནི་ནད་ཐམས་ཅད་འགོག་ཚེ་རིང་བ་དང་ནད་མེད་པ་བྱེད་ཐུབ་ཀྱི་ཡོད་རེད། དེ་ང་ཚོ་ཡུས་ཅཱ་ཟེར་ཡ་དེ་གི་ཕན་ནུས་རེད་ཟེར་ཡ་དེ་ཡིན། གཉིས་པ་ལ་ཉེ་ཆར་ཨ་ནི་དྲ་ཐོག་ལ་ཡང་ཐུབ་བསྟན་མི་ཚོགས་ཀྱི་ཡུས་ཅཱ་ཅིག་དགག་པ་བྱེད་ཟེར་ཡ་འདྲ་བོ། ཡུས་ཅཱ་ཆོས་ལུགས་རེད་ཟེར་གི་འདུག་ཟེར་མཁན་དེ་འདྲ་ཡོང་གི་ཡོད་ས་རེད། ང་ལ་སྡུག་པོ་ཞིག་སྤྲད་མཁན་དེ་ཚོ་གི་ཟེར་གི་རེད་དེ། ངས་དེ་ལབ་གི་ཡོད་མ་རེད། ལབ་ན་ཁས་ལེན་གི་ཡོད་མ་རེད། སྡེ་པ་ཡིད་ཆེས་གི་མ་རེད། ངས་འཁྲུལ་འཁོར་གི་དཔེ་ཆ་དེ་ཚོ་བསྒྲིགས་ནས་བོད་ཀྱི་ལོ་རྒྱུས་སྟེང་ལ་ཐེངས་དང་པོ། འོ་ད་ལྟ་ལོ་ཡིན་ན་འདྲ། དམ་ཉམས་ཡིན་ན་འདྲ། འདི་མི་སྐྱ་གི་རིག་གནས། མི་སེར་གི་རིག་གནས། བདེ་ཐང་རིག་གནས་ནང་ཚུད་ཁུལ་ལ་པར་རྒྱག་མཁན་ང་རེད་ཟེར་ཡ་དེ་ཡིན། འདི་1995ལོ་ལ་ངས་བསྒྲིགས་ལ་སི་ཁྲོན་དཔེ་སྐྲུན་ཁང་གིས་པར་བརྒྱབ་པ་རེད། འདི་ཡང་1995ལོ་དབྱིན་ཇི་ལ་བཤད། སློབ་ཚན་ཁྲིད། སློབ་ཚན་ཁྲིད་ཚར་རྗེས་ཟིན་བྲིས་དེ་ཨ་ནི་སི་ཁྲོན་མིང་ཚིག་འཁྲུག་པ་ཟེར་གི་1997ལོ་ལ་པར་བརྒྱབ་པ། འདི་གཉིས་ཀ་གི་ནང་ལ་ཨ་ནི་ཡུས་ཅཱ་གི་ལག་ལེན་ཆ་ཚང་རེ་ཡོད། ཨ་ནི་ད་རེས་དེ་མ་མཐུད་པ་ད་ལྟ་ངེད་ཀྱི་དེབ་10པ་གི་ནང་ལ་ནཱ་རོ་ཆོས་དྲུག་གི་སྐོར་ལ། ཤངས་པ་བཀའ་བརྒྱུད་ཀྱི་ད་གཙོ་བོ་ལག་ལེན་བྱེད་ཡ་དེ། དེ་གི་པར་རིས་དང་གཞུང་ལུགས་ཆ་ཚང་ཡོད་ཟེར་ཡ་དེ་ཡིན། ཨ་ནི་ཁྱེད་རང་ཚོ་བོད་ཡིག་གི་སྟེང་ལ་སྦྱོང་འདོད་ཡོད་ན་དཔེ་ཆ་དེ་ཚོ་ལ་བལྟས། འདི་ཚོ་ལ་བལྟས་ན་ཡག་པོ་ཡོད། ཁུངས་ཡོད་ལུང་ཡོད་ཡིན། རྒྱལ་ཚབ་དཔལ་འབྱོར་དོན་གྲུབ་ཀྱི་གསུང་འདི་ནི་དངོས་གནས་ཆོས་དྲུག་གི་འགྲེལ་པ་དང་གྲགས་ཆེ་དེ་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།